དེ་ནི་ལོ་བཞིའི་སྔོན་དུ་དགོན་པར་རབ་བྱུང་གི་སྡོམ་པ་ཞུས་པ་རེད། གཟུགས་པོ་སངས་རྒྱས་ཀྱི་ན་བཟའ་གོན་པ་དང་སྐེ་ལ་ཕྲེང་བ་བཏགས་ཡོད། མིག་གཉིས་ཅེ་རེར་སངས་རྒྱས་ཀྱི་སྐུ་འདྲར་ལྡིར་བ་དང་། ཞི་མི་དེ་ཡི་མིང་ལ་ཐར་པ་ཞེས་ཟེར། མི་རྣམས་ཧང་སངས་དགོས་པ་ཞིག་ལ། ཁོ་པ་ཆུང་དུས་ནས་ད་བར་ཤ་ཏི་ཀ་གཅིག་ཙམ་ཟ་གི་མེད། སྐྱ་ཟས་ལ་བརྟེན་ནས་བསྡད་ཀྱི་ཡོད། དགོན་པའི་ཅོང་བརྡ་བཏང་བ་དང་། ཁོ་པ་ཡང་རྟག་ཏུ་ཚོགས་ལ་ཡོང་གི་ཡོད། མ་ཟད་ལག་པ་གཉིས་ཐལ་མོ་སྦྱར་ནས་ཕྱག་ཀྱང་འཚལ་གྱི་ཡོད། མིག་གཉིས་ཧུར་རེར་སངས་རྒྱས་ཀྱི་སྐུ་འདྲར་དད་སེམས་རྩེ་གཅིག་ཏུ་བཅང་གི་ཡོད། དེ་ནས་ཏིང་ངེ་འཛིན་བསྒོམས་ནས་ཆུ་ཚོད་ཁ་ཤས་བསྡད་ཀྱི་ཡོད། ཏིང་ངེ་འཛིན་བསྒོམ་པའི་སྐབས་སུ་མི་སུ་འདྲ་ཞིག་གིས་ཁོང་ལ་འགོག་རྐྱེན་བཟོས་ཀྱང་། ཁོང་གིས་ཁོང་ལ་བར་ཆད་རྩ་བ་ནས་བཏང་ཐུབ་ཀྱི་མེད། ཁོང་གི་མིག་ཟུང་ལ་ལྟ་དུས་བདེན་པ་འཚོལ་བའི་ལམ་རྙེད་པ་ལྟ་བུ་ཞིག་ཡོད། ལོ་དེ་ནང་དྲག་ཆར་རླུང་འཚུབ་གང་འདྲ་ཞིག་འཕྲད་ཀྱང་། ཁོང་གིས་ཕྱག་འཚལ་དང་། ཚོགས་འཚོགས་པར་ཕེབས་རྒྱུར་འཐུས་ཤོར་རྩ་བ་ནས་བཏང་མྱོང་མེད། རྒྱུ་རྐྱེན་གང་འདྲ་ཞིག་གིས་རྐྱེན་པས་ཁོང་ཡང་དག་པའི་ལམ་དེར་ཞུགས་པ་ཡིན་ཟེར་ན། ཞེས་དགོན་སྡེའི་གྲྭ་པ་ཞིག་གིས་ཆུ་ལོག་ལ་ཤི་གྲབས་ཡོད་པའི་ཞི་མི་ཞིག་ལ་སྙིང་རྗེ་བསྒོམས་ནས་སྲོག་སྐྱོབ་གནང་མཛད། དེ་ནས་ཁོང་གིས་གྲྭ་ཤག་ནང་དུ་གསོ་སྐྱོང་མཛད། ནས་བཟུང་ཁོང་གི་ཆོས་འབྲེལ་གྱི་དུས་ཚོད་དེ་འགོ་བཙུགས། དེ་ནས་རྟག་ཏུ་ཚོགས་དང་མཉམ་དུ་སྙིང་རྗེ་སྒོམ་པ་དང་ཚོགས་ལ་ཞུགས་ཀྱི་ཡོད། དད་ལྡན་མང་ཚོགས་ཚོས་རྟག་ཏུ་ཁོང་ལ་དད་སེམས་དང་སྐུ་ཕྱག་ཕུལ་བར་ཡོང་གི་ཡོད། ཚང་མས་ཁོང་སངས་རྒྱས་ཀྱི་སྤྲུལ་པ་ཞིག་རེད་ཟེར་གྱི་ཡོད། ཁོང་ཆོས་འཆད་ཉན་བྱེད་པའི་སྐབས་སུ་སུས་སུན་པོ་བཟོས་ཀྱང་མཇུག་མ་གཡུག་གཡུག་གནང་གི་ཡོད། མི་རྣམས་ལ་ང་སུན་པོ་མ་བཟོ་རོགས་ཟེར་བའི་བརྡ་སྤྲད་ཀྱི་ཡོད། དགོན་པའི་ཞལ་ལག་གི་ཅོང་སྒྲ་བཏང་བ་དང་དགེ་འདུན་པ་རྣམས་དང་མཉམ་དུ་ཞལ་ལག་གནང་གི་ཡོད། ཞལ་ལག་མཆོད་སྐབས་རང་ཚོད་ཀྱིས་མ་མཆོད་པར་དགེ་འདུན་པ་རྣམས་ཀྱིས་སྦྱིན་པ་རྣམས་ཁོང་གིས་མཆོད་ཀྱི་ཡོད། ཞལ་ལག་མཆོད་སྐབས་ཟས་ཀྱི་བཀའ་དྲིན་བསྐྱངས་ནས་མིག་ཆུའི་ཐིགས་པ་ཡང་བཏང་གནང་གི་ཡོད། ཁོང་གིས་ད་ལྟ་ཁོང་ལ་དབང་བ་ཐམས་ཅད་ལ་དྲིན་གཟོ་གནང་གི་ཡོད། དགོན་པར་གནས་མཇལ་ཕེབས་མཁན་གྱི་སྐུ་མགྲོན་གྱིས་ཁོང་ལ། བྱ་ཤ་དང་ཉ་ཤ་སོགས་སྣ་ཚོགས་བསྣམས་ནས་ཁོང་ལ་སྦྱིན་ཀྱང་ཏི་ཀ་གཅིག་ཙམ་མཆོད་ཀྱི་མེད། ཚང་མ་ཧ་ལས་ཧང་སངས་པར་གྱུར་གྱི་ཡོད། མ་ཟད་ཁོང་མཚམས་རེ་དགོན་པའི་ཁྱམས་རའི་ནང་དུ་རོལ་རྩེད་རྩེ་བའི་སྐབས་སུ་ཡང་། སེམས་ཅན་གཞན་དང་མཉམ་དུ་རོལ་རྩེད་རྩེ་བ་ལས་གནོད་འཚེ་གཅིག་ཀྱང་བཏང་གི་མེད། གཞན་གྱིས་ཁོང་ལ་སྲོག་ཆད་ཀྱི་བྱ་བ་བྱས་ནས་སྡོམ་པ་བཤིག་ཏུ་བཅུག་ཀྱང་ཁོང་གིས་སྡོམ་པ་རྩ་བ་ནས་བཤིག་གི་མེད། ད་བར་ཁོང་གིས་མར་རྡོག་ཁ་གཅིག་ཙམ་མཆོད་མྱོང་མེད། མཚམས་རེ། དགོན་པའི་སྒོ་རའི་ནང་གི་རྩྭ་ཏོག་ཙམ་ཏོག་ཙམ་མཆོད་ཀྱི་ཡོད། མ་ཟད་ཁོང་གིས་སྲོག་ཆད་ཡང་གཅིག་ཀྱང་བྱེད་མྱོང་མེད། མཚམས་རེ་རང་གི་མགོ་སྟེང་དུ་སྦྲང་མ་བབས་ཀྱང་རང་སར་བཞག་པ་ལས་གནོད་འཚེ་གཅིག་ཀྱང་བཏང་གི་མེད། དགོན་པའི་ཅོང་སྒྲ་བཏང་བ་དང་ཁོང་ལམ་སང་རོལ་རྩེད་བཞག་ནས། ཚོགས་ལ་ཕེབས་ཀྱི་ཡོད། དེ་ལྟ་བུའི་སྲོག་ཆགས་ལ་མང་ཚོགས་ཀྱི་དད་སེམས་དང་མོས་པ་ཡིད་ནས་སྐྱེས། བརྙན་ཐུང་འདི་གཟིགས་རྗེས་ང་ཚོ་མིའི་རིགས་ཀྱིས་ཁོང་ལས་ལྷག་པ་མ་ཡོང་ཀྱང་། ཁོང་ལྟ་བུ་སློབ་སྦྱོང་བྱེད་མ་ཐུབ་པ་གང་ཡོད་དམ། སེམས་ཅན་ཞིག་གིས་ཀྱང་བདེན་རྫུན་དབྱེ་འབྱེད་ཐུབ་ཀྱི་ཡོད། ང་ཚོ་མི་རྣམས་དེ་བས་ཀྱང་ལོས་ཡིན།